བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། ད་རིང་སྤྱི་ཟླ་11གི་ཚེས་14དེ་ཕྲུ་གུའི་ཉིན་མོ་ཡིན་པ་སོང་ཙང་ཕྲུ་གུ་ཚང་མ་ལ་འཚམས་འདྲི་དང་སྦྲགས་ད་རིང་གི་ཉིན་མོ་འདི་སྤྲོ་བོ་ཡོང་བའི་སྨོན་འདུན་ཡོད། ཨ་ནི་འདིའི་གཤམ་འོག་ལ་ང་རང་ཚོ་གི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་བརྙན་ཐུང་ཅིག་ད་ལྟ་གོ་སྒྲིག་ཞུས་ཡོད། དེ་བརྙན་ཐུང་འདི་ད་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕ་མ་དེ་ཚོས་ཀྱི་ད་ཕྲུ་གུ་གི་ཟས་བཅུད་ཡག་པོ་བསྟེན་ཚུལ་སྐོར་ལ་དོ་སྣང་གནང་བ་ནང་བཞིན་ཁོ་རང་ཚོ་གི་ཚུལ་དང་མཐུན་པའི་གི་བསྟེན་ཚུལ་སྐོར་ལ་བརྙན་ཐུང་ཅིག་ཡོད། ད་སྤྱིར་བཏང་ང་རང་ཚོའི་བྱིས་པ་ཆུང་ཆུང་གི་ཟླ་དྲུག་ནང་ཚུད་ནས་འོ་མ་འཐུང་བའི་རྗེས་ནས་ར་ཁོ་རང་ཚོ་ཨ་ནི་ཕ་མ་གིས་ཕྲུ་གུ་གི་ཟས་བཅུད་ཡག་པོ་བསྟེན་གྱི་ཨ་ནི་གོམས་གཤིས་དེ་སླེབས་ཆེད་དུ་ཁྱིམ་དུ་ཨ་ནི་ང་རང་ཚོ་གི་སྔོ་ཚལ་གྱི་རིགས་དང་ཤིང་ཏོག་གི་རིགས་འདྲ་མིན་དེ་འདྲས་ཀྱི་ད་ཕྲུ་གུ་སོ་སོ་ལ་བྲོ་བ་ལ་རན་པའི་གི་ཁོར་ཡུག་ཅིག་བསྐྲུན་ཐུབ་ན་ཕྲུ་གུ་གི་ད་ཕྱིན་ཆད་ཁོ་རང་ཚོ་གི་མི་ཚེ་ནང་ལོགས་ལ་ཟས་བཅུད་ཡག་པོ་བསྟེན་གྱི་གོམས་གཤིས་ཡོང་ཡ་དང་། ད་ག་ནང་བཞིན་ད་ཁྱིམ་གྱི་ནང་ལོགས་ལ་ཕ་མ་དེ་ཨ་ནི་ཕྲུ་གུའི་གི་མིག་དཔེ་ལྟ་ས་ཡོད་ན་མེད་ན་ཆགས་དུས་ཙམ་པ་ཕ་མ་སོ་སོའི་གི་ཨ་ནི་ཉིན་རེའི་གི་འཚོ་བའི་གི་གོམས་གཤིས་དེ་དོ་སྣང་གནང་དགོས་གལ་ཆེན་པོ་ཆགས་བསྡད་འདུག་བྱས་ཙང་ཨ་ནི་ཕྲུ་གུ་སོ་སོ་ལ་ད་ཟས་བཅུད་ཡག་པོ་བསྟེན་ཚུལ་གྱི་གོམས་གཤིས་ཤིག་ཡོང་ན་ཕྲུ་གུའི་གི་ད་འཚར་ལོངས་དང་འཕྲོད་བསྟེན་ལ་དཔེ་དགེ་མཚན་ཆེན་པོ་ཞིག་འདུག་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ལྷ་མོ་མཚོ་ཡིན། བཀྲ་ཤིས་བདེ་ལེགས། ང་གསལ་བརྟན་ཡིན། ད་དེ་རིང་འདི་གསལ་བརྟན་དང་ང་གཉིས་ཀྱི་གསལ་བརྟན་གྱི་ཁ་ལག་གསལ་བརྟན་ལ་ཁ་ལག་སྤྲད་སྟངས་སྐོར་ལ་སྐད་ཆ་ཉུང་ཉུང་ཅིག་བཤད་དགོས། ད་སྤྱིར་བཏང་ནས་ད་གསལ་བརྟན་ཡིན་ན་འོ་མ་འཐུང་ཡ་ལ་དགའ་བོ་མི་འདུག་སྒོ་ང་ཟ་ཡ་ལ་དགའ་བོ་མི་འདུག་ད་ཡིན་ན་ཡང་འོ་མ་དང་སྒོ་ང་དེ་ཕྲུ་གུ་གི་གཟུགས་པོ་འཚར་ལོངས་བྱུང་ཡ་ཁ་ལག་ད་ཡག་ཤོས་ཅིག་ལ་ང་ཚོ་བརྩི་གི་ཡོད་ར། ཨ་ནི་དེ་གཅིག་ནི་ང་ཐབས་ཤེས་ག་རེ་གཏོང་གི་ཡོད་ལབ་ན་ཇ་པ་ཏ་བཟོ་དུས་སྐབས་སུ་ཨ་ནི་འོ་མ་ནང་ལ་གྲོ་ཞིབ་དེ་འོ་མ་ནང་ལ་བཙིར། ཨ་ནི་ཡང་ཨ་ལུ་ཁོ་ཡི་དང་དེ་འདྲ་བྱས་པའི་སྐབས་སུ་ཡང་དེ་གྲོ་ཞིབ་དེ་སྒོ་ང་ནང་ལ་བཙིར། ཨ་ནི་དེ་འདྲ་བྱས་ནས་ནི་ཁོ་ལ་སྤྲད་ཀྱི་ཡོད། ཨ་ནི་དེ་ཡང་མ་ཟད་ད་ང་ཕྱི་ལོགས་ནས་ཁ་ལག་ད་ཇང་ཕུ་ཌི་རིགས་གཅིག་ཀྱང་ཉོ་གི་མེད། ཨ་ནི་ཕྱི་ལོགས་ལ་འགྲོ་བའི་སྐབས་སུ་ཁོ་ཚོང་ཁང་ནང་ཡང་ཁྲིད་གི་མེད། དེ་འདྲ་ཡང་ཕྲུ་གུ་རེད་ཡང་མཐོང་བཞག་ན་ཁྲ་ཁྲ་པ་རི་རི་ཁོང་ཚོ་དགའ་བོ་བྱེད་ཀྱི་འདུག་ཨ་ནི་དང་པོ་ནས་ཁྱིམ་ཚང་ནང་ལ་མ་ཉོས་ཡ་དེ་བྱས། ཕྲུ་གུ་ཆུང་ཆུང་ལ་ཡིན་ན་ཡང་དེ་ཁོ་ཚོ་ལ་དེ་རྩ་འགའ་དཀའ་ངལ་འདུག་ག་ཅིག་ན་ཁོ་ཚོ་རྩེད་མོ་རྩེ་ཡ་ལ་དང་དོད་ཤེས་ཀྱི་འདུག་རྩེད་མོ་རྩེ་ཡ་ཅིག་ད་ནི་ཁོ་དེ་བཙོག་པ་དེ་ཕྱི་ལོགས་ལ་མ་བཏང་དེ་ཅིག་ནི་ཁོང་ཚོ་ལ་རྩ་འགའ་དཀའ་ངལ་འདུག་ནི་དེ་ཡིན་ཙང་ནི་ཤིང་ཏོག་མང་པོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ནི་ཉི་མ་གཅིག་གི་ཁ་ལག་དེ་ཡང་ཉུང་སྒྲིག་བྱེད་ཡ་ཅིག་ཨ་ནི་གྲོ་ཞིབ་རྐྱང་རྐྱང་ཡང་མ་སྤྲད་པ་ཅིག་ཨ་ནི་ཡང་ཤིང་ཏོག་རྐྱང་རྐྱང་མ་སྤྲད་པ་ཅིག་ཨ་ནི་ཚང་མ་མཉམ་གི་ད་ཟས་བཅུད་སྣ་འཛོམས་པོ་བྱས་ནས་ཅིག་གང་ཐུབ་ཐུབ་སྤྲད་ན་ཨ་ནི་ཕྲུ་གུ་གི་ཤ་མདངས་རྒྱས་ཡ་དང་ཨ་ནི་གཟུགས་པོ་མཁྲེགས་པོ་ཆགས་ཡ་དང་དེ་ནས་ད་ཅིག་གཟུགས་པོ་ཡར་སྐྱེ་ཡ་དང་དེ་ཚོ་ལ་ད་ཕན་ཐོགས་རེད་བསམ། དོན་དག་གཙོ་བོ་གཉིས་འདུག་དང་པོ་དེ་སྤུ་གུ་ཁ་ལག་ཟ་བའི་སྐབས་སུ་སྤུ་གུ་དེ་ལ་སྤྲོ་བ་སྐྱེ་ཐུབ་ཡ། གཉིས་པ་དེ་ལ་ཨ་ནི་ཟས་རང་། ཁ་ལག་དེ་ག་རེ་སྤྲད་པ་ཡིན་ནའི་བཅུད་དང་དེ་འདྲ་བྱས། སྤུ་གུ་དེ་ཟས་སྣ་ཁ་འདྲ་མི་འདྲ་གི་རོ་རེག་བྱ་བཅུད་དེ་ཚོ་ཉམས་སུ་ལེན་ནས་གོམས་གཤིས་འཇགས་ཐུབ་ཡ་བྱེད་དགོས་འདུག་ཞལ་ལག་དེ་ཚོ་ཡང་ཁ་ལག་ད་སྤུ་གུ་ཆུང་དུས་དང་པོ་ཁ་ལག་གསར་པ་ཅིག་སྤྲད་དུས་ཨ་ནི་ཡང་ཟས་འཕྲོད་མ་འཕྲོད་ཀྱི་དཀའ་ངལ་ཡོང་གི་ཡོད་རེད། Food allergy། དེ་ཚོ་གཟབ་གཟབ་གནང་། ང་ཚོ་ཤིང་ཏོག་མཆོད་འདུག་ཤིང་ཏོག་དེ་ག་རེ་བྱེད་ལབ་ན་ཤིང་ཏོག་རྟག་པར་གཅིག་མ་སྤྲད་བྱས་ཉི་མ་ཉི་མ་ཤིང་ཏོག་བརྗེ་པོ་རྒྱབ་སྤྲོད་ཀྱི་འདུག་བ། ཤིང་ཏོག་ཉུང་ཉུང་ཉོས་བྱས་ཨ་ནི་འདི་སྐོར་སྐོར་བརྒྱབ་པས་དེ་ཡག་པོ་ཞེ་པོ་ཅིག་འདུག་དེ་གཅིག་བྱས། དེ་ནས་ག་རེ་བྱས་ན་ང་ཚོ་སྔོ་ཚལ་གྱི་རིགས་དེ་ཚལ་སྔོན་པོ་དང་ད་ག་ནང་བཞིན་ཚལ་གཞན་པ་འདྲ་འདུག་བ། འདི་འདྲས་ཀྱི་རིགས་ཀྱི་ཞལ་ལག་འདི་ཨ་ནི་ཁ་ལག་བཟོས་ན་འདི་ཙམ་པ་སྣུམ་འདི་ག་ཚོད་ཉུང་ཉུང་ཅིག་བེད་སྤྱོད་བཏང་ན་བྱས། འདི་འདྲས་ཀྱི་རིགས་འདི་ཚལ་གང་མང་མང་ཞིག་སྐོར་རྒྱག་ཅིག་སྤྲད་ཐུབ་ན་འདི་གས་ཕྲུ་གུ་འཕྲོད་བསྟེན་ལ་དངོས་གནས་དྲང་གནས་ཕན་ཤུགས་ཆེན་པོ་ཞིག་ཐོགས་ཀྱི་འདུག་དེ་གཅིག་བྱས། ཨ་ནི་དེ་ནས་ག་ནས་དགོང་དག་ད་ཕལ་ཆེར་ད་འདི་ཕྱི་རྒྱལ་ཁག་ལ་ཡང་ཡར་ཐོན་ཅན་གྱི་རྒྱལ་ཁབ་འདི་མང་པོ་ཞེ་པོ་ཅིག་ག་རེ་བྱེད་ཀྱི་འདུག་ལབ་ན་དགོང་དག་ཤ་ཁུ་སྤྲད་དགོས་འདུག་ཤ་ཁུ་ཡང་གར་པོ་ཞེ་དྲག་མེད་པ་བྱས། ཤ་ཁུ་ཏོག་ཙམ་ལྷབ་ལྷབ་བྱས། ད་དེ་དགོང་དག་གཉིས་གསུམ་བར་དུ་ལ་ཡ་ཨ་ནི་ཤ་ཁུ་དགོང་དག་ཏོག་ཙམ་ང་ཚོ་ད་འདི་ང་ཚོ་བོད་ནང་ཡིན་པ་ནི་ཀྲུང་གོ་ཟེར་གྱི་རེད་བ། འདི་འདྲས་ཏོག་ཙམ་ཨ་ནི་དགོང་དག་གཉིས་གསུམ་བར་དུ་ལ་སྤྲད་ཐུབ་ན་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་དེ་ནས་ད་ལྟ་རྩམ་ཐུག་ཞོར་བ། རྩམ་ཐུག་བསྐོལ་བྱས་ད་ཁོ་རྩམ་པོ་དེ་ཆུའི་ནང་བླུགས། རྩམ་པོ་བླུགས་དེ་ཆུ་དེ་ཡར་བསྐོལ་བྱས་དཀྲུག་དཀྲུག་བཏང་ཨ་ནི་འདི་འདུག་སྤྲད་པས་ན་འདི་ཏོག་ཙམ་སྤུ་གུ་ལ་རན་པོ་ཞེ་པོ་ཅིག་མེད་འགྲོ་བསམ་ས་འདི་དྲན་གྱི་འདུག་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་དེ་རིང་ཉི་མ་སྤྲོ་པོ་ཡོང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁ་ལག་ཟ་དུས་ཙམ་པ་ཁ་ལག་ཟ་གི་ཟ་གི་ཨ་ནི་ཊི་ཝི་ལྟ་ཡ་དང་ལྟད་མོ་ལྟ་ཡ་དང་རིགས་སོགས་པ་དེ་འདྲ་བྱས་སོང་ན་ཨ་ནི་སྤུ་གུ་དེ་གི་སྔོ་ཚལ་རིགས་དང་ཁ་ལག་ལ་དོ་སྣང་དེ་ཉུང་བ་སླེབས་ཡ་དང་ཨ་ནི་མ་འོངས་པ་ལ་ཅིག་ཆིབ་སི་དང་ཅིག་ཇང་ཕུཌ་དེ་ཚོ་ཟ་ཡ་ལ་གོམས་གཤིས་ཆགས། ཨ་ནི་ཁ་ལག་སྔོ་ཚལ་རིགས་དང་བཅུད་དང་ལྡན་པ་ཁ་ལག་ལ་ཞེ་དྲག་མ་ཟ་མཁན་བྱས། ཨ་ནི་ཊི་ཝི་ལྟ་གི་དེ་ཁ་ལག་མང་པོ་ཟ་མཁན་ཆགས་ཀྱི་རེད། དེ་ཚོ་ཕ་མས་ཀྱི་དོ་སྣང་བྱེད་དགོས་ཀྱི་རེད། ཕ་མ་དེ་ཚོ་གི་འགན་ག་རེ་ཡོད་ལབ་ན། ནང་ལ་ག་དུས་ན་མི་འདས་ཕྲུ་གུ་དེ་ཚོ་ལ་ཤིང་ཏོག་གང་མང་མང་ཤིང་ཏོག་དང་ཚལ་གང་མང་མང་མཆོད་ཡས་ཀྱི་གོམས་གཤིས་བཞག་རོགས་བྱེད་ལབ་ཡ་རེད། སྤྱིར་བཏང་ཕ་མ་གི་ནང་ལ་ཤིང་ཏོག་ཉོས་ནས་བཞག་པ་རེད་བྱས་ན་ཨ་ནི་ཕྲུ་གུ་དེ་ཚོ་མཆོད་ཀྱི་རེད་བ། འདི་ལ་དོན་ཆུང་ཆུང་ནས་ང་ཚོ་ཡ་འདི་གོམས་གཤིས་ཡག་པོ་བཞག་པ་རེད་བྱས་ན་ཨ་ནི་ཕྲུ་གུ་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་ཕྲུ་གུ་དེ་ཚོ་ཕྱི་ལོགས་ལ་ཕྱི་ལོགས་ཁ་ལག་ཟ་ཡ་དེ་གོམས་གཤིས་མ་ཆགས་པ་བྱས། ནང་གི་ཕ་མ་གིས་ག་རེ་བཟོས་པ་དེ་ཨ་ནི་ཁོ་ཚོ་ཟ་ཡ་དེ་ཚ་བོ་ཚ་བོ་ཟ་ཡ་དེ་གོམས་གཤིས་འཇགས་འགྲོ་གི་རེད། ཨ་ནི་འོ་དེ་ང་ཚོ་གལ་སྲིད་ལག་ལེན་བསྟར་བ་བྱས་ན་ཨ་ནི་ཕྲུ་གུ་དེ་ཚོ་ན་ཚ་ཉུང་ཉུང་དང་གཟུགས་པོ་བདེ་ཐང་ཡོང་ཡས་ཀྱི་ཨ་ནི་ང་ཚོ་ཚང་མ་ཡག་པོ་ཡོང་གི་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་དེང་སང་འདི་ང་རང་ཚོའི་བོད་པའི་ད་བུ་ཕྲུག་སྤུ་གུ་ཆུང་ཆུང་ཚོ་གི་ཨ་ནི་ཀུར་ཀུ་རེ་ལ་སོགས་པ་ད་ག་ནང་བཞིན་གྱི་ཆིབས་དང་ཨ་ནི་འདི་མ་འདྲ་བ་འདི་འདྲ་རིགས་མང་པོ་ཞིག་ཟ་བསྡད་ཀྱི་ཡོད་པ་རེད། བྱས་ཙང་འདི་ཨ་ནི་ད་བཀག་སྡོམ་བྱས་བྱས་ནང་ལ་ཡོད་པའི་ཁ་ལག་འདི་གི་འདི་ནི་མུ་མཐུད་བྱས་ཡག་པོ་ཟ་ཡ་གི་ཐབས་ཤེས་བཏང་ཡ་འདི་འདྲ། དང་པོ་དེ་ལ་ཡ་ཕ་མ་སོ་སོ་རང་གིས་ཨ་ནི་དེ་ལས་འགན་འཁུར་བྱས་སོ་སོས་འདྲ་མ་འདྲ་དེ་ལས་མ་ཟ་བ་བྱས་ཅིག་ཆིབས་དང་ད་ག་ནང་བཞིན་ད་རྙེད་པ་ཆོ་མེད་ཀྱི་དེ་མང་པོ་ཞིག་ཟ་འདི་ལ་དམིགས་གཏད་བྱས་ནི་སོ་སོའི་སྤུ་གུ་འདི་གི་ཟ་ཡ་འདུག་སེ་གོམས་གཤིས་ཆགས་འགྲོ་གི་རེད་དྲན་གྱི་འདུག། སྔོན་མ་གི་དུས་ཚོད་ལ་ཡིན་ན་ཕྲུ་གུ་ཆེ་ཆུང་ག་འདྲ་ཅིག་དེ་ཕ་མས་ཀྱི་ནང་ནས་བཟོས་ནས་སྤྲད་པ་མི་ཤེས། ཨེ་འདྲ་ཕྱི་ལོགས་ནས་ཅིག་ཚ་ར་ཚོ་རོ་ཇུས་ཟེར་རོ་ད་སི་པན་ཟེར་རོ་ཅེས་སྤྲད་གི་ཡོད་མ་རེད། ཕྲུ་གུ་ན་རྒྱུ་དཀོན་པོ་ཡོད་རེད། ཕྲུ་གུ་སྐྱེས་ནས་མཁྲིས་པ་རེད་ཟེར་རོ་གཅིན་སྙི་རེད་ཟེར་རོ་ཨམ་ཅོག་གོ་ཡ་གོ་ར་ཡོད་མ་རེད། དེ་ནས་ད་དུས་ཚོད་ལ་དེ་འདྲ། ཕྲུ་གུ་ལ་རྦད་དེ་སྐྲག་ཤོས་ནས་རྔན་པ་འདྲ་མ་འདྲ་སྤྲད། ཇུས་འདྲ་མ་འདྲ་སྤྲད། ད་དུང་དེ་ལ་ཡང་ཕྲུ་གུ་ཆེ་ཆུང་མི་འདུག་ན་རྒྱུ་འབེལ་པོ་ཞེ་པོ་ཅིག་ཡོད་རེད་ད། སྔོན་མ་དུས་ཚོད་ལ་སྙིང་རྗེ་ཕ་མ་དེ་ཚོ་དཀའ་ངལ་ཞེ་པོ་ཡོད་ར། ནི་ཆེ་ཡོད་མ་རེད་དེ་འདྲ། དེ་རིང་བྱིས་པའི་ཉིན་མོ་ལ་ཨ་ནི་བྱིས་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བྱིས་པ་ཚོས་ཨ་ནི་ཟས་བཅུད་བསྟེན་སྟངས་ཀྱི་ཐོག་ལ་བསམ་ཚུལ་ཚིག་ཁ་ཤས་ཞུ་བ་རེད་བྱས་ན། སྤྱིར་བཏང་ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་གཞུང་ནང་ལོགས་ལ་ཟས་སྐོམ་ལེགས་བྱས་ལུས་དང་སྲོག་འཚོ་ཞིང་། སྨན་ལ་ལོག་གྱུར་ནད་ཀྱི་འཕྲལ་སྲོག་འཇོམས་ཞེས་གསུངས་པ་ནང་བཞིན། ལྷག་པར་དུ་ཨ་ནི་བྱིས་པ་ཚོ་སྤྱི་ཡོངས་ནས་ཨ་ནི་འཚར་ལོངས་འགྲོ་བཞིན་པའི་གི་གནས་སྐབས་སུ་ཡིན་དུས་ག་ལ་ཨ་ནི་ཟས་བཅུད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ཟས་བཅུད་བསྟེན་སྟངས་ཀྱི་གོམས་གཤིས་ཡག་པོ་ཅིག་ཡོང་ཡས་ལ་ཨ་ནི་ལོ་ན་ཆུང་དུས་བྱིས་པའི་དུས་སུ་ནས་ཨ་ནི་ད་བཟོ་ལྟ་མ་བཟོ་བཟོ་ཡས་ཀྱི་དུས་ཚོད་ཡག་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཕ་མ་ཚོས་ཐུགས་འགན་བཞེས་བྱས་ཕྲུ་གུ་ཚོ་ལ་ད་གལ་ཆེ་ཤོས་ཨ་ནི་ཟས་རིགས་སྣ་འཛོམས་ཅིག་ད་འབྲུ་རིགས་སྣ་ཚོགས་ཡིན་པ་རེད་བྱས་ནའི་རེད། ཚལ་རིགས་སྣ་ཚོགས། ད་ག་ནང་བཞིན་ཤིང་ཏོག་གི་རིགས་སྣ་ཚོགས། སྣུམ་གྱི་རིགས་སྣ་ཚོགས་ལ་སོགས་པ་ད་སྣ་འཛོམས་ཅིག་ཨ་ནི་ལོངས་སུ་སྤྱོད་ཡས་ལ་ཨ་ནི་གོམས་གཤིས་མ་བཟོ་ད་སྒྲིག་གོམས་ཆགས་ཡས་སྒོ་ནས་ཨ་ནི་བསླབ་པར་བྱ་རྒྱུ་དེ་ཨ་ནི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་མ་གཏོགས་ཨ་ནི་རྗེས་ལ་ལོ་ན་ཡར་རྒས་འགྲོ་དུས་ག་ལ་གློ་བུར་དུ་ཨ་ནི་འཕྲོད་པའི་གི་རིགས་ཅིག་ད་བསྟེན་དགོས་ཡས་གསར་པ་བསྟེན་དགོས་ཡས་དང་ཡང་གནོད་པའི་རིགས་སྤང་དགོས་ཡས་ལ་སོགས་པ་དེ་ཚོ་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པ་མ་ཟད། ཨ་ནི་འཕྲལ་དུ་སྤངས་ཏེ་ཉེས་པ་མྱུར་དུ་འཁྲུ་གསུངས་པ་ནང་བཞིན་ཨ་ནི་ཅིག་ཡང་སྐྱོན་གྱི་རྐྱེན་བྱེད་ཡས་ཀྱི་དེ་འདྲས་ཀྱི་ཡོང་སྲིད་ཀྱི་རེད། ད་དེ་ནས་ཨ་ནི་ཟས་ལ་ད་ཕན་གནོད་གཉིས་ཡོད་རེད་གསུང་གི་ཡོད་རེད། བྱས་ཙང་བྱིས་པ་ཚོ་ལ་ཨ་ནི་སྤྱིར་བཏང་བྱིས་པ་སོ་སོ་སོའི་གི་ཁམས་དང་རང་བཞིན། ད་ག་ནང་བཞིན་ཨ་ནི་གཟུགས་པོའི་ཉམས་སྟོབས་ལ་སོགས་པའི་གི་ད་ཐོག་ནས་ཨ་ནི་གཙོ་བོ་བྱིས་པ་ཚོ་ད་ང་རང་ཚོ་རང་བཞིན་གྱི་ཐོག་ནས་ད་ཇི་ལྟར་རྒན་གསུམ་ལ་དབྱེ་བ་ཕྱེ་ཡོང་དུས་ག་ལ་བྱིས་པ་ཚོ་བད་ཀན་གྱི་རང་བཞིན་རེད་ཞུ་གི་ཡོད་རེད། དར་མ་དང་རྒན་པ་ཚོ་ལ་བསྡུར་བ་རེད་བྱས་ན་བྱིས་པ་ཚོ་གི་མེ་དྲོད་དེ་ཞན་པ་ཡོང་དུས་ག་ལ་ཅིག་ཟས་ག་རེ་ཡིན་ནའི་ཅིག་བྱུང་ན་ཅིག་སོས་པ་སོས་པ་ཡིན་པའི་སྒང་ལ་ཨ་ནི་བཅུད་དང་ལྡན་པ། ད་ག་ནང་བཞིན་ཡག་པོ་ཚོས་པའི་གི་རིགས་བྱས། ཨ་ནི་སྨན་སྣ་དང་ལན་ཚྭ་ལ་སོགས་པ་ད་དེ་འདྲའི་གི་རིགས་ཨ་ནི་མང་མ་དྲགས་པ། དེ་འདྲའི་གི་ཐོག་ནས་ཨ་ནི་བྱུང་ན་ཨ་ནི་ཅིག་ད་བག་ཚོད་ལྟ་བུ་ཨ་ནི་སྐྱོ་མའི་གི་རིགས་དེ་འདྲས་དང་ཡང་ཐུག་པའི་རིགས་དེ་འདྲས་དང་ཁུ་བ་རིགས་དེ་འདྲས་གལ་སྲིད་བསྟེན་པ་རེད་བྱས་ན་ཨ་ནི་གྲོད་ཁོག་ལ་འཇམ་པ་དང་ཨ་ནི་འཇུ་བདེ་བ་དང་འཕྲོད་པ་ལ་སོགས་པ་དེ་འདྲས་ཡོད་རེད། ད་གནོད་པའི་གི་ཆ་ལ་ཞུས་པ་རེད་བྱས་ན་ཨ་ནི་ཟས་རྙིང་པའི་རིགས་ཁེངས་པོའི་རིགས་ད་ག་ནང་བཞིན་ཨ་ནི་མཁྲེགས་པོ་འཇུ་དཀའ་བའི་རིགས། ཨ་ནི་གྲང་དྲགས་པ་ལ་སོགས་པ་དེ་འདྲའི་གི་རིགས་ཡིན་པ་རེད་བྱས་ན་ཨ་ནི་ཕྲུ་གུ་ལ་མ་འཕྲོད་པ་མ་ཟད་ཨ་ནི་ཅིག་ཟས་སྣ་ཁ་ཤས་ཕན་ཚུན་མ་འཕྲོད་པ་ཟས་དུས་ག་ལ་དཔེར་ན་ཆ་བཞག་ན་ཨ་ནི་ཉ་ཤ་དང་སྒོ་ང་ལྟ་བུ་མཉམ་དུ་བསྲེས་པ། ད་ག་ནང་བཞིན་བྱ་ཤ་དང་ཞོ་བསྲེས་པ་ལ་སོགས་པ་དེ་འདྲའི་གི་ཨ་ནི་ཟས་སོ་སོའི་གི་ནུས་པ་ད་གྲོགས་སུ་མ་གྱུར་བ་བྱས་ཕན་ཚུན་འཐབ་བྱས་ཨ་ནི་དུག་གི་ངོ་བོ་ལ་འགྱུར་བས་ད་དེ་འདྲའི་གི་ཨ་ནི་མ་འཕྲོད་པའི་གི་རྐྱེན་དེ་འདྲའི་ཡོང་གི་ཡོད་རེད། བྱས་ཙང་ཨ་ནི་དེ་འདྲ་བྱས་ནས་ཕན་པའི་ཆ་བསྟེན་ཐབས་དང་གནོད་པའི་ཆ་སྤང་ཡ་ལ་སོགས་པ་དེ་འདྲའི་ཨ་ནི་ལ་འབད་བརྩོན་བྱེད་ཡས་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།